ཕྱི་ཚེས་22ཉིན་ནིའུ་ཡོག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བྱུང་བ་དང་ཆུ་ཚོད་9པ་ནས་10པ་བར་རེད་འདུག། རིག་གཞུང་འཁྲབ་སྟོན་སོགས་བརྒྱུད་ནས་བོད་ཀྱི་རྩ་དོན་རྒྱལ་སྤྱིའི་ཁྲོད་སྤེལ་ཐུབ་པའི་ནུས་པ་དང་རེ་བ་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསུངས་པ། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་དུ་ཐ་ན་དངོས་ཟོག་སྐྱེལ་འདྲེན་མི་སྣ་ཚོ་ཡང་ཉེན་རྟོག་པ་དང་མཉམ་འབྲེལ་བྱེད་བཅུག་སྟེ་བོད་མི་ཚོ་ལ་ལྟ་སྲུང་བྱེད་བཅུག་གི་ཡོད་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་6པ་གི་ཕྱི་མིག་གི་ཚེས་9དང་ཕྱི་ལོ་2024ལོ་གི་ཕྱི་ཟླ་8པ་གི་ཚེས་13གཟའ་མིག་དམར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་ཡུལ་གཏན་འཁེལ་བྱུང་འདུག། བྱང་ཨ་རིའི་བོད་མི་ཡོངས་དང་སོག་པོ་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་མང་ཕྱི་རྒྱལ་བ་བཅས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་བཞུགས་གདན་འཇགས་རིང་མཚོན་དོན་བརྟན་བཞུགས་འབུལ་འཐུས་ཆོག་པ་དང་མང་ཚོགས་ལ་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་གསོལ་སྩལ་ཡོང་བའི་གསོལ་འདེབས་ཞུས་པ་ལ་ཞལ་བཞེས་ཐོབ་སྟེ། ཕྱི་ལོ་2024ལོ་གི་ཟླ་8པ་གི་ཚེས་22ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་ནིའུ་ཡོག་ཁུལ་གྱི་UBS Arena་ཞེས་པའི་ལུས་རྩལ་ཚོགས་ཁང་ཆེན་པོ་ཞིག་ཏུ་མཚོན་དོན་བརྟན་བཞུགས་བསྟར་འབུལ་ཞུ་གནང་རྒྱུ་ཐུགས་གཏན་འཁེལ་ཡོད་པ་དང་། ཕྱི་ནང་དད་ལྡན་མི་མང་སྟོང་ཚོ་མང་པོ་ཕེབས་རྒྱུ་ཡི་ཐུགས་རེ་དང་གྲ་སྒྲིག་གནང་བཞིན་པ་དེའི་ཞོགས་པ་ཆུ་ཚོད་ག་ཚོད་ལ་ཚོགས་ཁང་སྒོ་ཕྱེ་རྒྱུ་དང་ཡང་སྒོ་འཛིན་ཚོང་འབྲེལ་སོགས་རྗེས་ལ་གང་མགྱོགས་གསལ་བསྒྲགས་གནང་རྒྱུ་ཡིན་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་གསུངས་འདུག། གཞན་ཡང་སྐུ་སྒེར་དྲ་རྒྱ་ཡི་ཐོག་ལ་མོན་གྱི་དད་ལྡན་མི་མང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་9པ་གི་ཚེས་6ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩོལ་རྒྱུ་དང་ཚེས་7ཉིན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གི་མཛད་འཆར་རང་འཇགས་རེད་འདུག། རིག་གཞུང་འཁྲབ་སྟོན་སོགས་བརྒྱུད་ནས་བོད་ཀྱི་རྩ་དོན་རྒྱལ་སྤྱིའི་ཁྲོད་སྤེལ་ཐུབ་པའི་ནུས་པ་དང་རེ་བ་ཡོད་ཅེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་65འཁོར་བའི་དུས་སྟོན་གྱི་མཛད་སྒོ་ཡི་ཐོག་ལ་གསུངས་པ། ཞིབ་ཕྲ་ཡི་གནས་ཚུལ་བསྟན་འཛིན་ལེགས་སྨོན་ལགས་དང་བདེ་ཆེན་དབང་མོ་ཡིས་གཏོང་བའི་གནས་ཚུལ་ཞིག་ཉན་རོགས་ཞུ། ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་11ཉིན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་65འཁོར་བའི་དུས་སྟོན་དང་བསྟུན། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་བོད་ཀྱི་ཟློས་གར་ཚོགས་པས་ད་བར་བོད་ཀྱི་རིག་གཞུང་གཅེས་འཛིན་ཐད་སྐུ་ལས་ཚད་མེད་བསྐྱོན་ཡོད་པས། མ་འོངས་པར་ཡང་མུ་མཐུད་འགན་ཆེ་བཞེས་གནང་དགོས་པ་དང་། རིག་གཞུང་དང་འཁྲབ་སྟོན་སོགས་ཀྱི་བརྒྱུད་ནས་བོད་ཀྱི་རྩ་དོན་འཛམ་གླིང་རྒྱལ་སྤྱི་ཡོངས་ལ་སྤེལ་ཐུབ་པའི་ནུས་པ་དང་རེ་བ་ཡོད་པ་གསུངས་བྱུང་། ལོ་65ད་འཁོར་གྱི་ཡོད་པ་སོང་ཙང་ང་ཚོ་བཙན་བྱོལ་སླེབས་ནས་ལོ་65མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་རྐང་བྲོ་གླུ་གཞས་དང་ཟློས་གར་གྱི་རིགས་དེ་གས་དེ་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ག་ག་ཞིག་བརྩིས་གནང་བ་དང་། ཐོག་མ་ཉིད་ནས་བཙན་བྱོལ་ནས་སླེབས་པ་ནས་བྱས་རྗེས་སྒྲིག་འཛུགས་བཙུགས་ཡས་ནང་ལོགས་ནས་ཐོག་མ་ཅིག་ཆགས་བསྡད་ཀྱི་ཡོད་པ། ཨ་ནི་ད་ལྟ་བར་དུ་ཟློས་གར་འདི་ནས་སྒྲིག་འཛུགས་འདི་ནས་ཐོན་བཞག་པའི་གི་ཨ་ནི་རྒན་པ་མང་པོ་ཞེ་པོ་ཅིག་གིས་སྐུ་ལས་མང་པོ་ཞེ་པོ་བསྐྱོན་ཡོད་རེད། སྒྲིག་འཛུགས་འདི་གི་གནས་ཚད་འདི་ག་སླེབས་ཐུབ་ཡ་དེ་རྒན་རབས་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས། ལོ་ལྟར་བཞིན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་དུས་སྟོན་དང་བསྟུན་བོད་ཀྱི་ཟློས་གར་ཚོགས་པའི་རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་བོད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་གནང་གི་ཡོད་པ་ལྟར། ཐེངས་འདིའི་བོད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་ཁྲོད་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་སོང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྔོན་པ་རུ་ཁག་དང་རྒྱ་གླུ་རུ་ཁག་སོ་སོའི་རུ་དཔོན་གཉིས་ལ་ཐེངས་འདིའི་འཁྲབ་སྟོན་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པར། ཁོང་རྣམ་པས་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་ཆེད་མི་སྒེར་རེ་རེ་ནས་རང་ནུས་ཡོད་ཚད་ཀྱིས་དཀའ་ལས་ཧུར་ཐག་བསྐྱོན་ཡོད་པ་མ་ཟད། ཐེངས་འདིའི་དབྱར་སྐྱིད་རྐང་བྲོ་གླུ་གཞས་ནང་འཁྲབ་སྟོན་མང་དག་ཅིག་ནི་མདོ་སྟོད་དང་མདོ་སྨད་ཆོལ་ཁའི་གླུ་གར་ལ་དམིགས་ནས་འཁྲབ་སྟོན་བྱས་ཡོད་པ་གསུངས་བྱུང་། ནི་ད་འདི་བར་དུ་ལ་ང་ཚོ་ད་སྔོན་མ་ཡིན་ན་ང་ཚོ་གཞས་ལོགས་ཀ་ལོགས་ཀ་བྱས་སོ་སོ་གདམ་དགོས་ར། ད་དེ་དུས་ང་རང་ཚང་མ་གསང་བ་འགྲོ་བྱེད་དང་གཅིག་ཡོད་རེད། ད་འདི་ལོ་སོ་སོས་ད་གཉིས་ཀས་ཧ་གོ་རེད། ཁམས་གཞས་ཡིན་མིན་ཨ་མདོ་ཡིན་མིན། ད་འདི་ལ་ང་ཚོ་འདི་ལོ་གསང་བ་འགྲོ་གལ་ཞེ་པོ་བྱུང་མ་སོང་ར། ཨ་ནི་འདི་སྒང་ལ་རྐྱང་གཞས་བྱས་མཉམ་གཞས། རྐྱང་གཞས་དང་མཉམ་གཞས་ང་རང་སོ་སོ་འདོད་པ་རོ་བྱས། ཡིན་ནའི་འདི་ལོ་འདི་ཡང་ག་འདྲ་བྱས་ན་ཧ་མ་སོང་། གཉིས་ཀ་ཡང་ཨ་མདོ་མཉམ་གཞས་བ་རང་ཆགས་ཤག་ར། ཨ་ནི་འདི་ལོ་ང་ཚོ་ཁམས་པ་ཁམས་གཞས་འདི་ང་ཚོ་ཁམས་མི་ལུས་ཀྱི་འདི་རེད། ཨ་ནི་ཨ་མདོ་ང་ཚོ་མཉམ་གཞས་དང་འཁྲབ་གཞས་གཉིས་ཀ་མཚོ་སྔོན་དང་མཚོ་ལྷོ། ཁོ་རང་ཨ་མདོ་མཚོ་ལྷོ་དང་མཚོ་སྔོན་ཁ་ཅིག་རང་ཡིན། ཨ་ནི་རྐྱང་གཞས་འདི་རེད། འདི་ལོ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གོ་སྟོན་ཕེབས་ཡོད་ར། འདི་ལོ། ད་བོད་ལོ་བརྩིས་ན་90་རང་ར། འདི་སོང་ཙང་ང་རང་ཚོ་རྐྱང་གཞས་ཐིམ་དེ་རྒྱལ་བའི་གོ་སྟོན་སྒང་ལ་འདི་བྱས་སོང་ཡོད། ད་སྤྱིར་བཏང་བྱས་ན་ནི་གཞུང་ཁོ་རང་གིས་ང་ཚོ་ལ་ནི་ཨ་མདོ་དང་ཁམས་པ་རེ་རེ་འཁྲབ་དགོས་ལབ་རེད་ཡ། ཨ་ནི་རུ་ཁག་གཉིས་ཀ་ལ་ཨ་མདོ་དང་ཁམས་པ་རེ་རེ་འཁྲབ་པ་རེད། ཨ་ནི་ཨ་མདོ་ནང་ལ་ཨ་ནི་ང་ཚོ་ཨ་མདོ་འཁྲབ་གཞས་དེ་བླ་བྲང་སྐོར་རེད། བླ་བྲང་གི་ལུང་པ་ཞིག་འཁྲབ་གཞས་རེད། ཨ་ནི་ཁམས་པ་དེ་ང་ཚོ་ཨ་ནི་དྲི་རུ་ཁམས་དྲི་རུ་གཞས་དེ་རེད། བོད་ཀྱི་ཟློས་གར་ཚོགས་པའི་རྐང་བྲོ་གླུ་གཞས་འགྲན་བསྡུར་ཁྲོད་ཕྱི་ལོ་2021་དང་2022། 2023་བཅས་ལོ་གསུམ་བསྟུད་མར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཐེངས་འདིར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་ནི་ལོ་བཞི་བསྟུད་མར་རྒྱལ་ཁ་ཐོབ་པ་ཞིག་ཆགས་ཀྱི་ཡོད་པ་རེད། རྩ་བའི་བཙན་བྱོལ་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་ཕྱི་ལོ་1959་ཟླ་བ་8་པའི་ཚེས་11་ཉིན་ཀ་ལིང་སྤོང་དུ་ཐོག་མར་གསར་འཛུགས་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཡང་ཨོ་སི་ཀྲུ་ལི་ཡའི་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བློ་འཚབ་ཡོད་པ་གསལ་སྟོན་གནང་འདུག། དེ་ཡང་ཉེ་སྔོན་ཨ་རིའི་གཞུང་གིས་བོད་རྒྱ་ཡི་རྩོད་རྙོག་སེལ་བ་ལ་སྐུལ་འདེད་གཏོང་བའི་ཁྲིམས་ཡིག་གཏན་འབེབས་གནང་བ་ལ་འབྲེལ། འདི་ག་རླུང་འཕྲིན་ཁང་ནས་ཨོ་སི་ཀྲུ་ལི་ཡའི་གཞུང་ནས་ཀྱང་འདི་ལྟ་བུའི་གི་ཁྲིམས་ཡིག་གཏན་འབེབས་གནང་བ་སོགས་བརྒྱུད་བོད་དོན་ལ་རྒྱབ་སྐྱོར་གནང་མིན་གྱི་ཐད་ནས་བཅར་འདྲི་ཞུས་པར། ཕྱི་ཚེས་12་ཉིན་ཡིག་ཐོག་ནས་ལན་འདེབས་གནང་བའི་ནང་དུ། ཨོ་སི་ཀྲུ་ལི་ཡའི་གཞུང་གི་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་འདུག། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་བྱིས་པ་རྣམས་རང་གི་ཕ་མ་དང་ཁ་བྲལ་ནས་བཙན་གྱིས་བཅའ་སྡོད་སློབ་གྲྭ་ལ་བཅུག་པ་དང་། བོད་མི་ཞི་བའི་གི་ལས་འགུལ་སྤེལ་མཁན་རྣམས་འཛིན་བཟུང་བཙོན་འཇུག་བྱས་པ། བོད་ཀྱི་ཆོས་ལུགས་བྱེད་སྒོ་ཁག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་སོགས་ལ་བློ་འཚབ་ཆེན་པོ་ཡོད་པ་བཞིན། ཨོ་སི་ཀྲུ་ལི་ཡའི་གཞུང་གི་ངོས་ནས་ནམ་རྒྱུན་རྒྱ་ནག་ལ་གནད་དོན་འདི་དག་གི་ཐད་ནས་གླེང་སློང་གནང་གི་ཡོད་པ་གསལ་སྟོན་གནང་འདུག། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54་པའི་གི་ཐོག་ལ་གྲོས་གཞི་དོན་ཚན་དགུ་ལས་གྲོས་ཆོད་23་གཏན་འབེབས་ཐུབ་པ་བྱུང་འདུག། དེའི་སྐོར་ཞིབ་ཕྲ་གནས་ཚུལ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ཞིག་ཉན་རོགས་ཞུ། སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་འབྲས་གཞུང་ཅིན་ཏན་བྷ་ཝན་ཚོགས་ཁང་ཆེན་མོའི་ནང་འཚོགས་བཞིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54་པ་དེ་བཞིན་འདི་ཚེས་10་ཉིན་ལེགས་པར་གྲུབ་ནས་མཇུག་སྒྲིལ་གནང་ཡོད་པ་རེད། འདི་ལོའི་ཚོགས་འདུའི་ཐོག་གྲོས་གཞི་དོན་ཚན་དགུ་ལ་གྲོས་ཆོད་23་གཏན་འབེབས་ཞུ་ཐུབ་པ་བྱུང་ཡོད་འདུག། གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གཞི་བཞག་གི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་ད་བོད་རང་བཙན་གྱི་ལྟ་གྲུབ་གཞི་བཞག་གི་ཐོག་ནས་གཞོན་ནུས་ཀྱི་རྒྱ་གར་གཙོས་པའི་གི་འཛམ་གླིང་ཡུལ་གྲུ་གང་སའི་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྔར་ལྷག་གཞི་རྒྱ་ཆེ་བ་སྤེལ་ཡ་གཅིག། ད་འདི་གི་ལོ་དུས་ཡུན་གཅིག་གི་ནང་ལོགས་ལ་ས་ཁུལ་ཁག་མང་པོ་གཅིག་ནང་ལ་རང་བཙན་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་སྤེལ་གྱི་གྲོས་ཆོད་ཐག་གཅོད་བྱུང་ཡོད། འདི་ནས་ད་དུས་སང་ལོ་2025་ལོ་པཎ་ཆེན་རིན་པོ་ཆེ་ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་དགྲ་བོ་རྒྱ་དམར་གཞུང་གིས་བཙོན་འཇུག་བྱས་རྗེས་ནས་ད་ལོ་30་འཁོར་གྱི་ཡོད་དུས་ཙམ་པ་ལ་ད་རིང་གི་གྲོས་ཆོད་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་མཉམ་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ཁྱོན་ཡོངས་ནས་གཞི་རྒྱ་ཆེ་བའི་ལས་འགུལ་བརྩམས་ཡ་རེད། ད་སྒྲིག་འཛུགས་སྲ་བརྟན་དང་འབྲེལ་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་ཡོང་ཡ་གི་ཐོག་ལ་ང་ཚོ་ཡང་གྲོས་ཆོད་མང་དག་ཞིག་གཏན་འབེབས་གནང་ཐུབ་པ་བྱུང་ཡོད་ཟེར་ཞུ་ཡ་ཡིན། དེ་བཞིན་ཡང་ཁོང་གིས་མུ་མཐུད་གསུངས་དོན་དུ་འདི་ལོའི་ཚོགས་འདུའི་ཐོག་གཏན་འབེབས་བྱུང་བའི་གྲོས་ཆོད་23་ཚང་མ་གལ་གནད་ཆེན་པོ་ཤ་སྟག་ཡིན་པ་དང་། དེའི་ནང་ནས་གཙོ་ཆེ་བ་གཅིག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་འགན་འཁུར་ཞུ་ཕྱོགས་ཐད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས། དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་མཛད་གཙོ་རྣམ་པ་ཡོངས་ལ་སྐུ་ཕྱྭའི་ཐོག་འགན་འཁུར་ལྷོད་མེད་བཞེས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། རྒྱལ་བའི་སྐུ་ཕྱྭའི་ཆེད་དུ་ཞབས་རིམ་རྒྱས་པ་ཞིག་གསོག་སྒྲུབ་ཞུ་རྒྱུའི་གྲོས་ཆོད་གཏན་འབེབས་བྱུང་ཡོད་སྐོར་དང་། མཐའ་མཇུག་ཁོང་ནས་འགན་འཛིན་ལྷན་ཚོགས་ཐེངས་54་པ་དེ་བཞིན་ལམ་ལྷོང་དང་ཚགས་ཚུད་ཡོང་སླད་སྒང་ཏོག་ས་གནས་མི་མང་དང་མངའ་སྡེ་གཞུང་ནས་མཐུན་འགྱུར་གང་ཡོང་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། སྒང་ཏོག་ས་གནས་ནང་ལ་མིག་དཔེ་ལྟ་ཡོད་པ་དེ་ཆོལ་གསུམ་བོད་མི་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་དེ་ལ་ཚོགས་སྡེ་ཁག་དྲུག་འགན་གཙོ་བོ་བྱས་མི་མང་ཚང་མས་ཀྱི་རྒྱབ་སྐྱོར་གནང་བྱས་ནས་ད་རིང་གི་ང་ཚོ་ཚོགས་འདུ་འདི་དངོས་གནས་ཅིག་ལམ་ལྷོང་ཚགས་ཚུད་ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ང་ཚོ་དེ་ཐུགས་རྗེ་ཆེ་ཞུ་ཡས་གཅིག་དེ་མངའ་སྡེ་གཞུང་གི་ཐོག་ནས་ད་ནི་དེ་ཚོགས་ཁང་མཐུན་འགྱུར་གནང་ཡས་རེད། སྤྱི་ཡོངས་ཀྱི་ཐོག་ནས་ཀྱི་ད་དུས་རྒྱུན་རྒྱབ་སྐྱོར་གནང་བསྡད་པ་དང་ད་རིང་ང་ཚོ་དེ་གཞོན་ལྷན་ཚོགས་ཀྱི་ཚོགས་ཐོག་འདི་དང་འབྲེལ་བའི་ཀྱི་དམིགས་བསལ་གྱི་རྒྱབ་སྐྱོར་དང་མཐུན་འགྱུར་གནང་བ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ལགས། དེ་བཞིན་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་ཚེ་དཔལ་ལགས་ཀྱིས་འདས་པའི་ལོ་10འི་རྗེས་སུ་འདི་ལོ་སླར་ཡང་སྒང་ཏོག་ཁུལ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54པ་དེ་གོ་སྒྲིག་ཞུ་རྒྱུའི་གོ་སྐབས་ཐོབ་པ་བཞིན་སྤྱི་ཡོངས་ཀྱི་ཆ་ནས། ད་རེས་ཀྱི་ལྷན་ཚོགས་དེ་ཚགས་ཚུད་བྱུང་བར་རྒྱབ་སྐྱོར་གནང་མཁན་ས་གནས་མང་ཚོགས་དང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཐུགས་རྗེ་ཆེ་ཞུ་བཞིན་འདུག། ང་རང་ཚོའི་ས་གནས་ཀྱི་བུད་མེད་བྱས། ད་ག་ནང་བཞིན་ང་རང་ཚོའི་སྒང་ཏོག་སྒོར་གཞས་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་ཚང་མ་རེད་བ། ད་ག་ནང་བཞིན་ང་རང་ཚོགས་མི་རྒན་པ་ཚང་མས་ཀྱི་ཧ་རུ་བ་རུ་གནང་བྱས་ད་ད་རེས་ཚགས་ཚུད་པོ་ཅིག་འགྲོ་བསྡད་ཡོད་རེད། དེ་ནས་འདི་དབུས་ལ་ཡ་ག་རེ་ཞུ་ཡ་འདུག་ཟེར་བས་ན་ང་རང་ཚོ་ལ་ཡ་དེ་འདྲ་འགན་འཛིན་ལྷན་ཚོགས་དེ་54པ་དེ་ཚུགས་ཡ་རག་འདུག་ག་ལ་ཡ་ང་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲའི་གོ་སྐབས་རག་འདུག་ག་ལ་ང་རང་ཚོ་གོ་སྐབས་ལེན་ཐུབ་པ་ད་ག་ནང་བཞིན་ད་ལག་ལེན་བསྟར་ཐུབ་པ་འདྲ་བོ་ཅིག་ད་རེས་ཉི་མ་མཐའ་མ་དེ་ལ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན་ལགས། ཡང་འདི་ཚེས་10འི་ཉིན་རྒྱབ་སྒང་ཏོག་ས་གནས་གཞོན་ནུའི་གོ་སྒྲིག་ཐོག་ཕྱོགས་མཐའ་ཁག་ནས་ཕེབས་པའི་དབུས་ས་གཉིས་ཀྱི་གཞོན་ནུའི་འཐུས་མི་དང་འགན་འཛིན་ལྷན་ཚོགས་ཀྱི་གྲ་སྒྲིག་ཆེད་དུ་མཐུན་འགྱུར་རོགས་སྐྱོར་གནང་མཁན་ཚོགས་པ་དང་སྦྱིན་བདག་ཁག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་སྒང་ཏོག་ཆོལ་གསུམ་ཚོགས་ཁང་ནང་ཚོགས་ཡོད་པ་རེད། ད་རེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཚོགས་པ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་དུ་ཐ་ན་དངོས་ཟོག་སྐྱེལ་འདྲེན་མི་སྣ་ཚོ་ཡང་ཉེན་རྟོག་པ་དང་མཉམ་འབྲེལ་བྱེད་བཅུག་སྟེ་བོད་མི་ཚོ་ལ་ལྟ་སྲུང་བྱེད་བཅུག་གི་ཡོད་འདུག། ཕྱི་ལོ་2024ལོ་ཡི་ཕྱི་ཟླ་8པ་གི་ཚེས་འགོ་ནས་བཟུང་བོད་ཀྱི་རྒྱལ་ས་ལྷ་ས་ཡི་བོད་ཀྱི་ཞོ་སྟོན་དུས་ཆེན་དང་འབྲེལ། རྒྱ་ནག་གཞུང་གིས་གྲོང་ཁྱེར་ནང་ལ་དཔལ་འབྱོར་ཡར་རྒྱས། རྒྱ་ནག་གཞུང་གིས་གྲོང་ཁྱེར་ནང་དཔལ་འབྱོར་ཡར་རྒྱས་ས་ཁུལ་གྱི་མི་མང་བདེ་འཇགས་དང་བརྟན་ལྷིང་ཞེས་པའི་གི་མིང་ཐོག་ནས། ལྷ་ས་གྲོང་ཁྱེར་ནང་ལ་ཉེན་རྟོག་ས་ཚིགས་དང་ཉེན་རྟོག་པ་མང་དུ་བཏང་སྟེ་དམ་དྲག་ཤུགས་ཆེ་བྱས་ཡོད་པ་ཡིན། ད་ལྟའི་ཆར་རྒྱ་ནག་གཞུང་གིས་ལྷ་ས་ལ་གྲོང་ཁྱེར་ནང་ཉེན་རྟོག་པ་མེད་པའི་གི་དངོས་ཟོག་སྐྱེལ་འདྲེན་ཚོང་གཉེར་མཁན་ཚོ་ལ་ཉེན་རྟོག་པ་དང་མཉམ་འབྲེལ་བྱེད་བཅུག་སྟེ་ས་གནས་གང་ས་ལ་བཀྲམ་ནས་མི་མང་གི་འགྲོ་སྐྱོད་ལ་སོགས་ལ་སོ་སྲུང་དང་། ལྟ་བཤལ་བྱེད་བཅུག་གི་ཡོད་འདུག་པ། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། ཡང་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སུད་སི་གཞིས་ཁོངས་མི་མང་ཚོ་ལ་སངས་རྒྱས་སྨན་བླའི་བཀའ་དབང་དང་ལོ་གཞོན་ཚོ་ལ་གང་སློང་བའི་བཀའ་ལུང་སྩལ་བ་དང་ཆབས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་སྦྱང་བརྩོན་རིག་པ་སྒྲིམ་དགོས་ཞེས་བླང་དོར་གྱི་བཀའ་སློབ་གནང་འདུག། འདིའི་སྐོར་ལ་ཞིབ་ཕྲ་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ག་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བ་ཞིག་ཉན་རོགས་ཞུ། དེ་ཡང་སྤྱི་ཟླ་8པའི་ཚེས་11ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བདེ་སྡེ་གོང་གྲོང་སྡེའི་ཚོགས་ཁང་གི་ནང་སུད་སིར་རྟེན་གཞི་བཟུང་བའི་སེ་ར་ཐེག་ཆེན་གླིང་དགེ་རྩ་ཚོགས་པའི་གོ་སྒྲིག་འོག་མི་མང་1000ལྷག་ཙམ་ལྷན་འཛོམས་ཀྱི་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་སངས་རྒྱས་སྨན་བླའི་བཀའ་དབང་སྩལ་རྗེས་ལོ་གཞོན་བྱིས་པ་ཚོར་དམིགས་བསལ་གང་བློ་མའི་བཀའ་ལུང་བཀའ་ཁྲིད་སྩལ་སོང་། ད་ལོའི་མི་ཚེ་འཇམ་པའི་དབྱངས་ལ་འབུལ། ཨོཾ་ཨ་ར་པ་ཙ་ན་ཏི། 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 གང་བློ་མའི་བཀའ་ལུང་དེ་བཞིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་གདམས་ངག་བྱིན་རླབས་ཅན་ཞིག་ཡིན། རྒན་གཞོན་ཚང་མས་གསོག་སྒྲུབ་དགོས་ཅེས་རེ་སྐུལ་གནང་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཡོ་རོབ་མངའ་ཁུལ་གྱི་བོད་རིགས་མང་ཤོས་འཚོ་སྡོད་གནང་ཡུལ་ཧྥ་རན་སི། སྦེལ་ཇམ། སུད་སི་བཅས་ཡུལ་གྲུ་གསུམ་གྱི་ནང་ཆིབས་བསྒྱུར་གྱིས་གསུང་ཆོས་བཀའ་སློབ་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་སྐུ་མདུན་གྱི་དགོངས་གཞི་དང་དགོངས་གཞི་བླ་ན་མེད་པ་དེའི་ཐོག་ནས་ད་འཛམ་བུ་གླིང་ཁོ་ར་ལ་ད་ནང་པ་སངས་རྒྱས་པའི་ཆོས་འདི་ད་ཞེ་པོ་ཅིག་གི་གནས་ཚད་མཐོ་ཤོས་དེ་སྒང་སླེབས་ཐུབ་པ་ཅིག། ནང་པ་སངས་རྒྱས་པའི་ཆོས་ཟེར་དེ་ད་ཅིག་སྔོན་མ་ང་ཚོ་ག་ཞུ་གི་རེད། མའོ་ཙེ་ཏུང་གི་རྨོངས་དད་རེད། ཨ་ནི་ཆོས་དེ་རྦད་དེ་ཡར་རྒྱས་ལ་གནོད་གི་རེད་ཟེར་གི་དེ་ལན་འདེབས་རྦད་དེ་ཤུགས་ཆེ་ཤོས་དེ་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་སྐུ་མདུན་གྱི་ཐུགས་རྗེ་གཟིགས་པའི་ཐོག་ནས་ད་ནང་པ་སངས་རྒྱས་པའི་ཆོས་དེ་ད་འཛམ་བུ་གླིང་གི་ད་རིང་ཁ་སང་ཨ་ནི་ཤེས་ཡོན་ཅན་དང་མཁས་དབང་ཚང་མས་ཡིད་དབང་འཕྲོག་སའི་གི་ཚན་རིག་བྱས་བྱས་ནས། དེ་དང་ཨ་ནི་རྦད་དེ་དཔུང་པ་མཉམ་གཤིབ་བྱས་ནས་ལྷག་དོན་དུ་སེམས་ཁམས་རིག་པ་དང་དེ་འདྲའི་ཐོག་ལ་ད་ནང་ཆོས་ཀྱི་ཐོག་ནས་གཏིང་ཟབ་པ་ཅིག་དང་ཕར་ཚན་རིག་པ་ཚོས་ཡིན་ནའི་ཅིག་རྡུལ་ཕྲན་སྐོར་ཡིན་ནའི་རེད། སེམས་ཁམས་རིག་པའི་སྐོར་དེ་ཚོ་ལ་ད་ཚན་རིག་ཚོས་ཡིན་ནའི་ང་ཚོ་ལ་ཡ་ཅིག་ཕ་གིའི་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་སློབ་གསོ་ལེན་ཡ་དེ་འདྲའི་གི་དུས་སྐབས་ཅིག་སླེབས་བསྡད་ཀྱི་ཡོད་དུས་ཙང་ནས་ད་འདི་ང་རང་ཚོའི་རང་བཞིན་གྱི་བོད་སྤྱི་པའི་རྩ་དོན་ཅིག་བོད་གང་ཅིའི་ཐད་ལ་ཡ་ད་འདི་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་འདུག་ཕྱིན་བྱུང་བསྡད་ཞིག་འདི་རེད་ཤག། བྱས་ཙང་འདི་འདྲས་ཡིན་དུས་ཙང་ནས་ད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནུབ་ཕྱོགས་ཡུལ་གྲུའི་ནང་ཐོག་མར་ཆིབས་བསྒྱུར་གནང་སྐབས་ནས་བཟུང་ཆོས་ཀྱི་སྙིང་པོ་བྱམས་བརྩེ་ཡིན་པ་ལམ་སྟོན་མཛད་པའི་བཀའ་དྲིན་གྱིས་ཆོས་ཀྱི་སྙིང་པོ་བྱམས་བརྩེ་དང་གཞན་ཕན་ཡིན་པ་མི་ཚོས་ངེས་པ་རྙེད་པའི་སྐོར་ནས་དེང་སྐབས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་མང་པོ་ཡོད། བོད་ཀྱི་ཆོས་དང་རིག་གཞུང་དེ་དག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་གལ་འགངས་ཆེ་ཤོས་དེ་བོད་སྐད་བོད་ཡིག་ཡིན། དེ་འདྲ་སོང་ཙང་རང་གཞན་ཚང་མས་བོད་ཡིག་ལ་སྦྱང་བརྩོན་དོ་སྣང་དགོས་ཅེས། ང་རང་ཚོའི་ཡོད་པའི་སོ་སོའི་གཅེས་ནོར་དེ་སོ་སོས་བདག་པོ་རུབ་ཏུ་མ་སོང་ན་རྒྱབ་བྱས། ང་རང་ཚོས་ད་ཅིག་ག་རེ་ཟེར་དགོས་རེད། ད་བོད་ཡིག་སྤྱི་བོ་གནམ་བསྟན་ཡོད་དོ་ཅོག་གིས་༧གོང་ས་༧སྐྱབས་མགོན་ཆེན་པོའི་བཀའ་སློབ་དེ་སྙིང་གི་དབུས་སུ་བཅངས་བྱས་ནས། ཨ་ནི་པའི་ཆོས་སྲིད་གཉིས་ཀྱི་ཐོག་ལ་སྐུ་མདུན་བཀའ་སློབ་གནང་པ་དེ་ཐོག་ལ་ཤར་བསྐྱོད་བྱེད་ཐུབ་པ་ཡིན་ན། ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་བོད་པའི་རིག་གཞུང་དེ་ད་དུང་ལོ་ངོ་བརྒྱ་ཕྲག་སྟོང་ཕྲག་ལ་ཡང་གནས་ཐུབ་ཡ་ཐེ་ཚོམ་མེད་པ་རུ་ཅིག་ཐག་ཆོད་པ་བྱས་ནས་རེད་ཤག་ཟེར། དེ་ང་རའི་ཉམས་མྱོང་གི་ཐོག་ནས་དང་། ཨ་ནི་ཅིག་ག་ཞུ་དགོས་རེད། བོད་པ་ཙམ་མ་ཡིན་པའི་ཕྱི་རྒྱལ་མི་བློ་གཟུ་བོར་གནས་པ་དེ་ཚོ་ཡིན་ནའི་བོད་པའི་ཆོས་དང་རིག་གཞུང་ལྷག་དོན་དུ་༧གོང་ས་༧སྐྱབས་མགོན་ཆེན་པོའི་དབང་འགྲེལ་བཤད་གནང་སྟངས་དེ་ལ་ཡང་ཁོང་ཚོས་ཞེ་པོ་ཅིག་གི་ཡིད་དབང་འཕྲོག་བྱས་ནས་འདུག་བྱས་ནས་ཡོད་བསྡད་པ་ཡིན་དུས། ང་རང་ཚོ་བོད་པ་ཚོས་འདི་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་ན་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་དང་བོད་པའི་རིག་གཞུང་འདི་གནས་ཡག་ལ་ཐེ་ཚོམ་མི་འདུག་ཟེར་འདི་ངས་ཚིག་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཡག་གི་སྤོབས་པ་ཡོད་ཞུ་ཡ་ཡིན་ནོ། མཇུག་ཏུ་གསུང་ཆོས་གོ་སྒྲིག་གནང་མཁན་སུད་སིར་རྟེན་གཞི་བཟུང་བའི་སེ་ར་ཐེག་ཆེན་གླིང་དགེ་རྩ་ཚོགས་པའི་འགན་འཁུར་མི་སྣ་པ་སངས་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དེ་ལྟར་གསུང་ཆོས་གོ་སྒྲིག་གནང་དགོས་པའི་དམིགས་ཡུལ་ཇི་ཡིན་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་འདི་མཆོག་སྤྲུལ་རིན་པོ་ཆེ་དེ་གདན་འདྲེན་ཞུ་དགོས་ཡ་གཙོ་བོ་དེ་སུད་སི་བོད་རིགས་མི་མང་དང་རྒན་པ་དང་ད་སྤུ་གུ་མང་པོ་ཚོ་ལ་གཟིགས་བྱས་དེ་འདྲ་གོ་སྒྲིག་ཞུས་པ་རེད། དེ་གོ་སྒྲིག་ཞུ་ཡ་དེ་ང་རང་ཚོ་ཡ་དེ་ཕྱག་དངུལ་ཞུ་ཡ་དེ་གཙོ་བོ་དེ་ད་དེ་ཁང་པ་དེ་གི་གླ་ཆ་འདྲ་པོ་ཞིག་སེལ་ཡག་ཆེད་དུ་ཕྱག་དངུལ་ཞུ་ཡ་རེད་མ་གཏོགས་དེ་ང་ཚོ་ལ་ཡ་ཁེ་ཕན་དང་དེ་འདྲ་ཞིག་ཡོད་སོ་སོ་ཅིག་དེ་ཡང་ཁེ་བཟང་བཟོ་རྒྱུའི་དམིགས་ཡུལ་མེད་པའི་སྒོ་ནས་ཆོས་ཞུ་བ་རྒན་པ་ཚོར་གསོལ་ཚིགས་དང་མཉམ་དུ་གསོལ་འཁོར་35་དང་། བྱིས་པ་ཚོར་རིན་མེད་ལ་མཉམ་ཞུགས་ཐུབ་རྒྱུའི་དམིགས་ཡུལ་བཟུང་བ་བཞིན་བྱིས་པ་མང་པོ་མཉམ་ཞུགས་གནང་བ་ཙམ་དུ་མ་ཟད་སྐྲ་ཕུད་ཕུལ་མཁན་ཀྱང་མང་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་བྱུང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཚེས་15་བར་སུད་སིར་བཞུགས་ཞག་གནང་གི་འདུག་དེའི་རིང་འཛིན་སྐྱོང་ཁག་ལ་གཟིགས་ཞིབ་དང་མི་སྣ་མཇལ་འཕྲད་སོགས་ཀྱི་མཛད་འཆར་སྣ་ཚོགས་ཡོད་འདུག་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་སུད་སི་བོད་རིགས་མི་མང་རྣམས་ལ་གསུང་ཆོས་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཕྱི་ཟླ་8་པ་གི་ཚེས་10་རེས་གཟའ་སྤེན་པ་ནས་དབུ་འཛུགས་ཀྱིས་ཉིན་གཉིས་ཀྱི་རིང་ཨ་རིའི་ཝ་ཤིང་ཊོན་མངའ་སྡེའི་སི་ཨེ་ཊལ་གྲོང་ཁྱེར་ནང་འཚོགས་པའི་བོད་ཀྱི་དུས་སྟོན་འདིའི་ནང་ལ་ས་གནས་བོད་མི་སྒྱུ་རྩལ་བ་རྣམས་ཀྱིས་བོད་ཀྱི་རོལ་དབྱངས་དང་བོད་ཀྱི་རིག་གཞུང་གི་གཞས་སྣ་སོགས་འཁྲབ་སྟོན་གཟིགས་འབུལ་ཞུ་བཞིན་པ་མ་ཟད། བོད་ཀྱི་ཟློས་གར་ཚོགས་པ་ནས་ཐོན་པའི་སྒྱུ་རྩལ་བ་དང་ས་གནས་བོད་པའི་གི་སློབ་ཕྲུག་རྣམས་ཀྱིས་ཀྱང་འཁྲབ་སྟོན་གཟིགས་འབུལ་ཞུས་འདུག་ཡང་སྦེལ་ཀོབ་བོད་ཁྱིམ་དགེ་ལས་སློབ་ཟུར་རྣམས་ནས་བོད་ཁྱིམ་སློབ་གྲྭའི་བཀའ་དྲིན་གསབ་ཆེད་དུ་སློབ་གྲྭའི་ནང་ལ་ལས་འཆར་སྤེལ་རྒྱུ་གི་ལྷན་ཚོགས་ཤིག་གནང་ཡོད་པ་རེད། དེའི་སྐོར་ཞིབ་ཕྲ་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་དེ་ལ་གཟིགས་རོགས་ཞུ། ཟླ་བ་འདིའི་ཕྱི་ཚེས་5་ནས་9་བར་ཉིན་གྲངས་ལྔའི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་ལྷན་ཚོགས་ཐོག་ཨ་རི་ནས་མི་ལྔ་དང་སུད་སི་ནས་བཞི། དེ་བཞིན་སྦེལ་ཇམ་དང་དབྱིན་ཡུལ་བཅས་ནས་རེ་རེ་བཅས། ཁྱོན་ཕྱི་རྒྱལ་ཡུལ་གྲུ་ཁག་ནས་མི་གྲངས་13་དང་དེ་བཞིན་རྒྱ་གར་ས་གནས་འདྲ་མིན་ཁག་ནས་དགེ་ལས་སློབ་ཟུར་བཅས་ཁྱོན་མི་གྲངས་52་ལྷན་འཛོམས་ཐོག་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་གིས་བོད་ཁྱིམ་སློབ་གྲྭའི་བཀའ་དྲིན་གསབ་པའི་ཆེད་དུ་སློབ་གྲྭའི་ནང་ལས་འཆར་སྤེལ་རྒྱུའི་ལྷན་འཛོམས་ཤིག་གནང་ཡོད་པ་རེད། སློབ་གྲྭ་ལ་ཅིག་འཛོམས་ཐུབ་པ་ཡིན་ན་ནི་དེ་ང་ཚོ་གི་དེ་འདྲ་བར་དུ་ལས་འཆར་བྱེད་དགོས་དེ་གི་ཨ་ནི་སློབ་གྲྭ་གི་ཨ་ནི་སྟངས་འཛིན་ག་འདྲ་བྱེད་དོ་ཨ་ནི་ཕན་ཐོགས་ག་ཚོད་བྱུང་འདུག་དེ་གས་ཅིག་ལྟ་ཐུབ་ཀྱི་འདུག་ད་ག་ནང་བཞིན་མ་འོངས་པ་ང་ཚོའི་སློབ་གྲྭ་ལ་དགོས་མཁོ་ཅན་གྱི་ལས་འཆར་ག་འདྲ་འདྲ་བོ་བྱེད་ཐུབ་ས་རེད། ཨ་ནི་དེ་ག་རེ་ག་རེ་གནས་ཀྱི་འདུག་དེ་དངོས་སུ་ཨ་ནི་ང་ཚོ་གིས་མཐོང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་པོ་ཡོང་ས་རེད། དེ་གིས་ང་ཚོ་དེ་ལ་ཅིག་བཅར་རེད། ལྷན་ཚོགས་འདིའི་སྐབས་གཙོ་བོ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་44་འཁོར་བའི་རྗེས་དྲན་མཛད་སྒོ་ཚོགས་གནང་ཞིང་། སྐབས་དེར་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་བསོད་ནམས་ཚེ་ཆོས་ལགས་ཀྱིས་གཙོས་པའི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་ལས་ཟུར་རྣམ་པ་མགྲོན་འབོད་ཀྱིས་མཛད་སྒོ་ཚོགས་གནང་བ་སོགས་ལས་རིམ་འདྲ་མིན་གོ་སྒྲིག་གནང་ཡོད་པ་མ་ཟད། ད་དུང་ཁྱིམ་སྡེ་དེའི་སློབ་ཕྲུག་རྣམས་ལ་མདུན་ལམ་དང་འབྲེལ་ཏེ་བོད་ཁྱིམ་སློབ་ཟུར་ལས་རིགས་འདྲ་མིན་གཉེར་བཞིན་པ་རྣམས་ཀྱིས་རང་གི་ཉམས་མྱོང་དང་འབྲེལ་བའི་གཏམ་བཤད་གོ་སྒྲིག་གནང་ཡོད་པ་རེད་འདུག་དེ་ར་ད་སློབ་ཟུར་རང་རེད། ད་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་དེའི་ནང་ལོགས་ནས་ད་ཁ་ཤས་ཀམ་པུ་ཊར་མཁས་དབང་། ཁ་ཤས་ཨེམ་ཆི། ཁ་ཤས་ནར་སི། ད་ག་ནང་བཞིན་ཁ་ཤས་ད་དེ་འདྲའི་ཅིག་འཆི་མེད་རྡོ་རྗེ་ལགས་ཞུ་བ་ཅིག་ཕེབས་ཡོད་ར། ཌྲག་ཨེ་ཌིག་སྒང་ལ་ཨ་ནི་ཁོ་རང་གི་སེན་ཊར་ཚུགས་ཡོད་རེད། དེ་འདྲའི་ཐོག་ལ་ཨ་ནི་དངོས་སུ་སོ་སོ་ཉམས་མྱོང་ཡོད་པ་དེ་བང་མ་བཤད་དེ། ད་ག་ནང་བཞིན་ཕའིབ་སི་ཊར་ཟ་ཁང་ནང་ལ་ཤེཕ་དེ་འདྲའི་ད་འདྲ་མི་འདྲ་དེ་འདྲ་ཞུས་བྱས། ཡང་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་བསོད་ནམས་ཚེ་ཆོས་ལགས་ཀྱིས་གསུངས་ན། བོད་ཕྲུག་ཁྱིམ་སྡེ་དབུ་འཛུགས་གནང་བ་ནས་ད་བར་སློབ་ཕྲུག་སྟོང་ཕྲག་50་སློབ་ཐོན་བྱུང་ཞིང་། དེའི་ནང་ སློབ་ཟུར་ཚོགས་པ་བཙུགས་པ་སོགས་བྱུང་བའི་ནང་ལོགས་ནས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་རྣམ་པས་ཁྱིམ་སྡེའི་ནང་འཛུགས་སྐྲུན་གྱི་ལས་འཆར་སྤེལ་གནང་ཡོད་པ་མ་ཟད། ད་དུང་ཁྱིམ་སྡེ་དེའི་འཛིན་སྐྱོང་གི་ཐད་ལེགས་སྤེལ་ཉེས་འགོག་གི་དགོངས་འཆར་བཏོན་པ་སོགས་ཀྱི་ཕན་ཐོགས་བྱུང་ཞུས་སྐོར་གསུངས་གནང་བྱུང་། ཨ་ནི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཅིག་ག་རེ་ཟེར་དགོས་རེད་ད། ཤེས་ཡོན་དང་ཕྲུ་གུ་གཅེས་སྐྱོང་ཙམ་མ་ཡིན་པའི་སྤྱི་བཏང་གི་ལས་དོན་གང་ཅིའི་ཐོག་ལ་ཡ་ཅིག་བསམ་འཆར་བསྡུ་རུབ་བྱས་ད་དེ་འདྲའི་ཐོག་ལ་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་བ་ལ། དེ་འདྲ་ཡིན་དུས་ཙམ་པ་ད་འཛིན་སྐྱོང་གི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། གོམ་པ་ག་འདྲ་ཞིག་རྒྱག་གི་ཡོད་ན་ཡ་དེའི་མ་འོངས་པ་གི་ཡ་ནི་འཆར་གཞི་སྒྲིག་ཕྱོགས་ཐོག་ལ་ཡང་མཚམས་མཚམས་དྲི་བ་དྲིས་ལན་དང་བསམ་ཚུལ་བརྗེ་ལེན་དེ་འདྲ་ཡོང་བསྡད་ཡོད་རེད། འོ་དེ་འདྲའི་ཐོག་ནས་བྱེད་དུས་ཡང་ཁོ་སློབ་ཟུར་དང་ལས་ཟུར་ཚོ་ད་རྒྱུས་མངའ་ཡོད་པའི་ཆ་ནས་དང་ཨ་ནི་ཅིག་སོ་སོ་གི་ཡང་གནས་ཚུལ་འདྲ་མ་འདྲ་གོ་རྟོགས་ཡོད་པའི་ཆ་ནས་ང་ཚོ་ཡི་གྲོས་བསྡུར་བྱས་ལ་ཐུགས་ཕན་གསོས་འདུག་ལགས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་ལྷན་ཚོགས་དེ་ནས་བོད་ཁྱིམ་སྡེའི་དགེ་ལས་སློབ་ཟུར་དཀའ་ངལ་ཅན་རྣམས་ལ་རོགས་སྐྱོར་གནང་རྒྱུ་དང་བོད་ཁྱིམ་སློབ་གྲྭའི་བཀའ་དྲིན་གསབ་པའི་ཆེད་དུ་སློབ་གྲྭའི་དགོས་མཁོ་གང་ཅིར་སྦྱོར་སྤྲོད་གནང་རྒྱུའི་དམིགས་ཡུལ་གཙོ་བཟུང་ཐོག་ཕྱི་ལོ་2014་ལོར་ལྷན་ཚོགས་དེ་གསར་འཛུགས་གནང་བ་ཞིག་ཡིན་པ་དང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནས་སློབ་ཐོན་བྱུང་བའི་སློབ་མ་ཡིན་པ་ཡིན་ན། དེའི་ཆ་ཤས་ཡིན་པ་ལས་ལྷན་ཚོགས་དེའི་ཚོགས་མི་དམིགས་བསལ་མེད་ཀྱང་། ལྷན་ཚོགས་དེའི་འཛིན་སྐྱོང་གི་ལས་དོན་གཉེར་མཁན་རྒྱུན་ལས་མི་དྲུག་དང་། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ས་གནས་འདྲ་མིན་ཁག་22་ཀྱི་ནང་འབྲེལ་མཐུད་པ་ཡོད་པ་རེད་འདུག་ལ། ལྷན་ཚོགས་དེའི་ངོས་ནས་དེ་སྔ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ལ་དགོས་མཁོའི་རོགས་སྐྱོར་ཁག་གནང་ཡོད་པ་རེད་འདུག་ལགས་སོ། ད་དེ་འདྲ་བར་དུ་ང་ཚོ་གི་སློབ་གྲྭ་ལ་ཇེ་ནེ་རེ་ཊར་གཅིག་གཉིས་ཆེན་པོ་དེ་འདྲ་སྐམ་གློག་རེད་བ། སྐམ་གློག་ཆེན་པོ་གཅིག་གཉིས་སྤྲད་ཐུབ་ཡོད་རེད། ཨ་ནི་སློབ་གྲྭ་འབྲིང་བ་ལ་ཆ་ཚང་ང་གི་སློབ་ཕྲུག་ལ་སློབ་སྦྱོང་བྱེད་ཀམ་པུ་ཊར་ཆ་ཚང་བ་ཞིག་སྤྲད་ཐུབ་ཡོད་རེད། ད་ག་ནང་བཞིན་སློབ་གྲྭ་ཆེ་བ་ལ་ཀམ་པུ་ཊར་ཆ་ཚང་བ་ཞིག་སྤྲད་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ལ་ལས་བྱེད་མང་པོ་ཞིག་ཡོད་ཙང་ཨ་ནི་ལས་བྱེད་ཀྱི་ཕྲུ་གུ་ཨ་བ་ཚོ་བཞུགས་ས་ཨ་ནི་བེ་བི་རུམ་དེ་གང་ཟག་ད་དེ་ཆ་ཚང་བ་ཅིག་ང་ཚོ་མཐུན་འགྱུར་བྱེད་ཐུབ་ཡོད་རེད། སྐལ་བཟང་སྒྲོལ་མ་ལགས་ཀྱིས་འགོ་ཁྲིད་པའི་ད་ལྟའི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་རྒྱུན་ལས་རྣམ་པས་སློབ་གྲྭའི་ནང་ཚན་རིག་བརྟག་དཔྱད་ཁང་གི་ནང་དགོས་མཁོའི་ཡོ་བྱད་ཁག་མཁོ་སྒྲུབ་གནང་བ་དང་། གློག་བརྙན་སྟོན་བྱེད་ཀྱི་འཕྲུལ་འཁོར་ཁག་དང་དེ་བཞིན་བྱིས་པ་རྣམས་ལ་དཔེ་དེབ་ཀློག་ཁང་བཅས་ཀྱི་མཐུན་འགྱུར་གནང་ཡོད་ཅིང་། རིང་མིན་ཁོང་རྣམ་པས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ནང་ལམ་ཁ་བསྐྱར་གསོ་གནང་གཏན་འཁེལ་ཡོད་པ་རེད་འདུག་ད་ད་ལྟ་ང་ཚོ་འཆར་གཞི་མ་འོངས་པ་འཆར་གཞི་ལ་ནི་ང་ཚོ་དངུལ་དང་ཨོ་བསྡུ་རུབ་གྲུབ་ཚར་རེད། དེ་སློབ་གྲྭའི་ལམ་ཁ་དེ་སྐྱོ་བོ་འདུག་ཨ། དེ་རྒྱག་ཡ་ཨ་ནི་ང་ཚོ་ཟླ་བ་གཉིས་གསུམ་ནང་ལ་ཨ་ནི་དེ་གྲ་སྒྲིག་བྱེད་ཀྱི་ཡོད། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཟུར་ལྷན་ཚོགས་ཐེངས་དང་པོ་དེ་ཕྱི་ལོ་2018་ལོར་གནང་ཡོད་ཅིང་། ད་ལན་གྱི་ལྷན་ཚོགས་དེ་ནི་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་ཞྭ་དུར་རིན་པོ་ཆེ་མཆོག་གིས་སོག་ཡུལ་གྱི་རྒྱལ་ས་ཨོ་ལིན་བྷ་ཏན་ནང་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་ཆོ་ག་སྒྲུབ་བཞིན་པ་དེའི་སྐོར་ཞིབ་ཕྲ་གནས་ཚུལ་ལོ་བི་ལགས་ཀྱིས་གཏོང་བ་ཞིག་གཟིགས་རོགས་ཞུ། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་ཟུར་ཞྭ་དུར་རིན་པོ་ཆེ་མཆོག་ནས་སོག་པོའི་རྒྱལ་ས་ཨུ་ལན་བྷ་དར་ནང་གི་དགའ་ལྡན་ཐེག་ཆེན་གླིང་དུ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་གནང་རྒྱུ་ཡིན་པ་ལས། སྤྱི་ཟླ་8་པའི་ཚེས་པ་9་གི་ཉི་མ་ནས་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་ས་ཆོག་དང་སློབ་མ་རྗེས་འཛིན་དབུ་འཛུགས་གནང་ཡོད་ཅིང་། ཞྭ་དུར་རིན་པོ་ཆེ་མཆོག་གིས་ཉེ་ལམ་ཁོང་གི་སྤྱི་ཚོགས་དྲ་ལམ་དུ་བརྙན་ཐུང་ཟིག་བཞག་པ་གི་ནང་། གལ་ཆེ་ཤོས་ནི་དབང་ཞུ་མཁན་ཚོར་ལྷ་དང་བླ་མ་ཡི་དམ་ལ་དད་པ་ཧ་ཅང་བརྟན་པོ་ཟིག་དགོས་པ་དང་། ཚང་མས་སོ་སོས་ཅི་ཐུབ་ཀྱིས་དགེ་སྒྲུབ་སྡིག་སྤོང་གནང་དགོས་པ་གི་ལམ་སྟོན་ཕེབས་འདུག། འོ་ད། དུས་འཁོར་དབང་ཟེར་མཁན་དེ་དབང་གྲལ་གཅིག་ལ་ཡོད་པ་ཡིན་ན་ཡང་ཞུ་ལུགས་ཞུ་སྟངས་དང་ཐོབ་ལུགས་ཐོབ་སྟངས་མི་འདྲ་བ་མང་པོ་ཡོད་ཡིན་པ་རེད། གཏིང་ཟབ་པོ་ཤེས་མཁན་ཅིག་ཡང་ཡོད་ཡིན་པ་རེད། གཏིང་ཟབ་པོ་དེ་ཙམ་མེད་མཁན་ཅིག་ཡང་ཡོད་ཡིན་པ་རེད། ད་དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཅིག་ལྷ་དང་བླ་མ་དང་ཡི་དམ་ལ་དད་པ་བརྟན་པོ་ཟེར་ཡ་ཅིག་གི་ད་གང་ལྟར་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་བརྟན་པོ་དགོས་ཡ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། དད་པ་དཀར་ཆོས་ཐམས་ཅད་ཀྱི་རྩ་བ་བྱས་པ་རེད། དགེ་བའི་ཆོས་ཐམས་ཅད་ཀྱི་རྩ་བ་རེད། ད་དད་པ་གཞི་ལ་བཞག་པའི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་ཅིག་ད་ལན་དུས་འཁོར་དབང་འདི་ཞུས་ནས་ཨ་ནི་ངའི་ངོས་ནས་ཨ་ནི་ཅིག་སོ་སོའི་སྡིག་པ་འདི་འདྲས་ཅིག་ད་ངས་སྤང་གི་ཡིན། དགེ་བ་འདི་འདྲས་ཅིག་ངས་སྔས་མ་སྒྲུབ་མ་ཐུབ་ཅིག་སྒྲུབ་གི་ཡིན། དཔེར་ན་དཔེ་མཚོན་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཨ་ནི། ནམ་རྒྱུན་ཆང་ལ་དགའ་པོ་ཡོད་མཁན་ཅིག་ཡིན་ན་ཡང་ད་ད་ནས་བཟུང་སྟེ་ངས་ཆང་ཉུང་ཙམ་བྱེད་ཀྱི་ཡིན་ཟེར་འགྲོ། ཆང་སྤང་གི་ཡིན་ཟེར་འགྲོ། ད་ནས་བཟུང་སྟེ་ངས་སྲོག་གཅོད་སྤང་གི་ཡིན་ཟེར་འགྲོ། ད་ནས་བཟུང་སྟེ་ཨ་ནི་ཅིག་རྒྱག་རེས་རྒྱབ་ཟེར་འགྲོ། ད་དེ་འདྲས་སྤང་གི་ཡིན་ཟེར་འགྲོ། ད་ནས་བཟུང་སྟེ་རྐུ་མ་རྐུ་ཡ་སྤང་གི་ཡིན་ཟེར་འགྲོ། ཨོ་ད་དེ་འདྲས་ཀྱི་ཅིག་སྤང་བླང་འཇུག་ལྡོག་གི་རིམ་པ་དེ་གས་དེ་ཅིག་ག་ཚད་ཐུབ་ཐུབ་ཅིག་བྱས་པ་ཡིན་ན་ དེ་ལ་དཔག་པ་ཅིག་གིས་ཨ་ནི་དུས་འཁོར་དབང་དེ་གི་དངོས་སུ་དབང་གི་དམིགས་པ་རྒྱ་ཆེན་པོ་མ་བྱུང་ན་ཡང་བྱིན་རླབས་ཅིག་འཇུག་ཐུབ་ཡ་ཅིག་དེའི་གི་བག་ཆགས་ཆེན་པོ་བཞག་ཐུབ་ཡ་ཅིག་མ་འོངས་པ་ལ་ཡ་བཅོམ་ལྡན་འདས་དུས་ཀྱི་འཁོར་ལོའི་གི་ཨ་ནི་ཤམྦྷ་ལ་གི་ཨ་ནི་གྲོང་ལ་ཡ་ཨ་ནི་རྗེས་སུ་འཛིན་ཐུབ་ཡ་ཅིག་གི་འོ་ད་དེ་འདྲས་ཅིག་གི་བག་ཆགས་ཆེན་པོ་ཅིག་བཞག་ཐུབ་ཡ་ཅིག་ཡོད་ཡིན་པ་རེད། གཞན་ཡང་སྤྱི་ཚེས་9་གི་ཉིན་མོར་སོག་པོའི་རྒྱལ་ས་ཨུ་ལན་བཱ་དར་གྱི་དགའ་ལྡན་ཐེག་ཆེན་གླིང་དུ། སོག་པོའི་དགེ་འདུན་པ་ཚོས་སྨོན་ལམ་གསུང་འདོན་དང་འབྲེལ་དཔལ་དུས་ཀྱི་འཁོར་ལོ་གི་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་བཞིན་པ་གི་གནས་ཚུལ་ཟིག་ཀྱང་སྤྱི་ཚོགས་དྲ་ལམ་དུ་སྤེལ་ཡོད་པ་དང་། ལོ་རྒྱུས་ནང་ཆེན་པོ་ཧོར་གྱི་རྒྱལ་ཁམས་སུ་བསྟན་པ་སྔ་དར་དང་བར་དར་ཕྱི་དར་གསུམ་བྱུང་སྟེ། སྤྱི་ལོའི་དུས་རབས་13་པ་ནས་བོད་ཀྱི་དཔལ་ས་སྐྱ་པ་གི་ཆོས་བརྒྱུད་ཧོར་གྱི་ཡུལ་ཁམས་སུ་དར་ཡོད་པ་དང་། ཕྱིས་སུ་དུས་རབས་16་པ་གི་ནང་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་དུ་ཕེབས་པ་ནས་བཟུང་། སོག་པོ་ཕྱི་ནང་དང་ཨུ་རུ་སུའི་མངའ་ཁོངས་ཀྱི་སོག་རིགས་ཕལ་ཆེར་བས། བོད་ཀྱི་དགེ་ལྡན་པ་གི་ཆོས་བརྒྱུད་ལ་དད་མོས་གནང་ལམ་བྱུང་ཡོད་ནའང་། སྤྱི་ལོའི་དུས་རབས་20་པ་གི་ནང་དམར་པོའི་གསར་བརྗེ་ལངས་ཏེ་བསྟན་པ་ལ་ཉམས་ཆག་ཤིན་ཏུ་ཆེན་པོ་བྱུང་ཡོད་པས། སྤྱི་ལོ་1980་གྲངས་ཀྱི་ནང་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་སོག་རིགས་ཚོར་ལམ་སྟོན་དང་རྒྱ་གར་ནང་སོག་པོའི་གྲྭ་རྒྱུན་ཇེ་མང་ལངས་པ་བརྒྱུད། སོག་ཡུལ་དུ་ནང་པའི་བསྟན་པ་སླར་གསོ་ཧ་ཅང་ཡག་པོ་འབྱུང་གི་ཡོད་ཅིང་། སྐབས་འདིར་སོག་ཡུལ་གྱི་དགའ་ལྡན་ཐེག་ཆེན་གླིང་གིས་གསོལ་འདེབས་ཞུ་ངོར་སྩལ་བཞིན་པ་གི་དུས་འཁོར་དབང་ཆེན་དེར། བྱ་དོ་རིན་པོ་ཆེ་མཆོག་གིས་དབང་གི་སྟ་གོན་སོགས་སྔོན་འགྲོའི་ཆོ་ག་ཁག་དང་མཉམ་དུ། ལམ་གཙོ་རྣམ་གསུམ་དང་རྒྱལ་སྲས་ལག་ལེན་སོ་བདུན་མ་སོགས་ཀྱི་གསུང་ཆོས་ཀྱང་སྩལ་གནང་རྒྱུ་དང་། སྤྱི་ཚེས་19་ནས་བྱིས་པ་ལྟར་འཇུག་པའི་དབང་བདུན་དང་། སྤྱི་ཚེས་20་ནས་རྫོགས་རིམ་ཉན་བསམ་སྒོམ་པ་ལ་དབང་བར་བྱེད་པ་གི་དབང་གོང་མ་གསུམ་དང་གོང་ཆེན་བཞི། སློབ་མའི་གཙོ་བོ་རྣམས་ལ་སྦྱིན་པར་བྱེད་པ་གི་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོ་གི་དབང་སོགས་གནང་རྒྱུ་དང་། སྤྱི་ཚེས་22་ཀྱི་ཉི་མ་དབང་ཞུ་མཁན་ཚོས་བརྟན་བཞུགས་ཟིག་ཀྱང་བསྟར་འབུལ་གོ་སྒྲིག་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཡང་དྲག་པོའི་ལག་ནས་བོད་པས་རྒྱ་ནག་ལ་འཐབ་རྩོད་བྱེད་པའི་ལོ་རྒྱུས་ཀྱི་ལག་རྟགས་སོགས་འགྲེམས་སྟོན་ཞིག་འགོ་འཛུགས་བྱས་འདུག་དེའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གཏོང་བའི་གནས་ཚུལ་དེ་གཟིགས་རོགས་ཞུ། བོད་ཀྱི་འཐབ་རྩོད་ནང་དྲག་པོའི་ལམ་ནས་རྒྱ་ནག་དང་འཐབ་རྒོལ་བྱེད་པའི་ལོ་རྒྱུས་པར་རིས་དང་བརྙན་འཕྲིན་གྱི་བརྒྱུད་ལམ་ནས་མི་མང་ལ་འགྲེམས་སྟོན་ཞིག་ཕྱི་ལོ་2024་ཕྱི་ཟླ་8་པའི་ཚེས་9་ནས་ཕྱི་ཟླ་10་པའི་ཚེས་9་བར་ཡིན་པ་ཟླ་བ་གཉིས་རིང་ལ་དྭགས་གླེ་ཁ་རོག་ཏུ་ཆགས་པའི་ལ་དྭགས Arts and Media Organization ཞེས་ལ་དྭགས་སྒྱུ་རྩལ་དང་བརྒྱུད་ལམ་ཚོགས་པའི་ལས་ཁུངས་སུ་ཚོགས་པ་དེ་དང་རི་ཏུ་ས་རིན་དང་བསྟན་འཛིན་བསོད་ནམས་ལགས་བཅས་ཟུང་འབྲེལ་དུ་གནང་རྒྱུ་ཡིན་པ་དེ་འགོ་འཛུགས་བྱུང་སོང་། དེ་ཡང་འགྲེམས་སྟོན་དེ་དམིགས་བསལ་དུ་བོད་ཀྱི་འཐབ་རྩོད་བརྒྱུད་དྲག་པོའི་ལམ་ནས་རྒྱ་ནག་དང་ཇི་འདྲ་འཐབ་རྒོལ་གནང་ཡོད་པའི་ནང་བསྟན་འཛིན་བསོད་ནམས་ལགས་རང་གི་པཱ་ལགས་ཆུ་བཞི་སྒང་དྲུག་ནང་མཉམ་ཞུགས་གནང་ཡོད་པའི་སྐབས་ཁོང་གི་ནང་མི་ཀུན་གནས་སྟངས་ཇི་འདྲ་འོག་གནས་ཡོད་པའི་ཐོག་པར་རིས་དང་འགྲེལ་བརྗོད་གནང་ཡོད་པ་དང་མཉམ། དེ་བཞིན་ཆུ་བཞི་སྒང་དྲུག་ནང་དམག་གི་སྦྱོང་བརྡར་གནང་བའི་དྲན་རྟེན་གྱི་ཉིན་ཐོ་དང་སྦྱོང་དེབ་སོགས་རི་མོ་ཐོག་བཀོད་པ་རྣམས་འགྲེམས་སྟོན་གནང་འདུག་དེའི་ཐོག་བསྟན་འཛིན་བསོད་ནམས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། སྤྱིར་བཏང་གི་ཅིག་རྒྱལ་རབས་ཀྱི་ལོ་རྒྱུས་སྤྱི་ཁོག་གི་ཐོག་ནས་ཅིག་འགྲེམས་སྟོན་བྱས་པ་ཡིན་ན་ར་མཚམས་མཚམས་ཡང་མི་མང་ལ་ཅིག་ལམ་སང་ཅིག་གསལ་པོ་མགོ་ཚོས་ཡག་དེ་འདྲ་ཡོང་གི་མི་འདུག་ར། དེ་ལས་ཅིག་རྒྱལ་རབས་དེ་ཡོད་པ་བྱས་རྒྱལ་རབས་དེ་གལ་ཆེན་པོ་རེད་ར། ང་ཚོ་བོད་པའི་ད་བོད་པའི་རྒྱལ་རབས་གལ་ཆེན་པོ་རེད། རྒྱལ་རབས་འདིའི་ནང་ལ་ཅིག་མི་གཅིག་གིས་ད་ང་ར་བྱས་ན་ངའི་ལོ་རྒྱུས་ཅིག་ང་དང་ངའི་པཱ་ལགས་བར་དུ་ལོ་རྒྱུས་བྱུང་བའི་འདིའི་སྒྲུང་ར་བྱས་མཉམ་དུ་ཅིག་ང་ཚོ་མཐུད་ཐུབ་པ་ཡིན་ན་ར། ཨ་ནི་རྒྱལ་རབས་སྤྱི་ཁོག་ཅིག་ད་ག་ཟེར་རེད། རྒྱ་ཆེན་པོའི་རྒྱལ་རབས་སྤྱི་ཁོག་མིན་པ་བྱས། ང་ཚོའི་མི་གཅིག་གི་ལོ་རྒྱུས་མཉམ་དུ་མཐུད་དུས་ཏོག་ཙམ་སྙན་པ་ར་ཅིག་ཡོང་གི་རེད་བསམ་སོང་ར། དེ་ཡིན་ཙང་ནི་འགྲེམས་སྟོན་དེ་ང་ཚོ་ཅིག་བཟོ་སྟངས་འདི་འདུག་བཟོས་ཡོད། ངའི་སོ་སོའི་ལོ་རྒྱུས་ཡོད་པ་བྱས། ག་རེ་ཞུས་པ་ཡིན་ན་ད་དཔེར་ན་ཅིག་ང་ར་བྱས་ན་ངའི་པཱ་ལགས་འདིའི་ཐོག་ལ་ཕྱག་ལས་ཞེ་དྲག་གནང་མྱོང་ཡོད་རེད་བ། ཕྱག་ལས་གནང་བ་རེད་དེ་ང་ཆུང་དུས་སྒང་ལ་ང་རྩ་ནས་ཧ་གོ་གི་མེད། ག་རེ་ཟེར་ན་ལས་ཀ་འདི་ཚང་མ་གསང་བ་ཞེ་པོ་ཅིག་རེད་བ། དེ་ཙང་ང་ལོ་15་བར་དུ་ངའི་པཱ་ལགས་ག་རེ་གནང་གི་ཡོད་མེད་རྩ་བ་རང་ནས་ཤེས་ཀྱི་མེད་རེད་བ། འདི་ནས་ཧོབ་ཏེ་ཁ་ལ་པཱ་ལགས་ད་བཙོན་ཁང་ནང་ལ་ཕེབས་དགོས་ཁེལ་བ་རེད་བ། ལོ་7་བལ་ཡུལ་བཞུགས་པ་ཁེལ་བ་རེད། འདི་ཚོ་གང་ག་ལ་ཡང་ཅིག་བསམ་བློ་བཏང་དུས་ཨ་ལས་པཱ་ལགས་ཁོ་རང་ཡང་འདི་འདྲའི་ཕྱག་ལས་གནང་ཤག་འདི་ཅིག་གཞི་ནས་ད་བསམ་བློའི་ནང་ལ་ཡོང་དུས་དེ་ཅིག་ང་ར་བྱས་ན་ངའི་སེམས་པ་རྦད་འགྱུར་སོང་ར། དེ་ཙང་དེ་ཅིག་ལོ་རྒྱུས་དེ་ཡོད་པ་བྱས། ཨ་ནི་མིན་པ་འདི་ད་ག་རེ་ཟེར་ལོ་རྒྱུས་རྒྱ་ཆེ་ཡ་ཐོག་ནས་བཤད་པ་ཡིན་ན། ད་ལྟ་བོད་ཀྱི་དྲག་པོའི་ཐོག་ནས་ང་ཚོས་ཅིག་འཐབ་རྩོད་བྱས་པ་འདི་ལོ་རྒྱུས་ངས་བལྟས་པ་ཡིན་ན་གལ་ཆེན་པོ་ཞེ་དྲག་རེད་ར། བོད་མི་སྟོང་ཕྲག་མང་པོས་ཅིག་རང་སྲོག་བློས་བཏང་བྱས་ད་བོད་ཀྱི་དོན་དག་ལ་བོད་ཆོས་རིག་གཞུང་ང་ཚོའི་ལུང་པའི་དོན་དག་ལ་ཁོང་ཚོས་ཅིག་རང་སྲོག་བློས་བཏང་བྱས་ཅིག་ག་ཟེར་རེད། དམག་བརྒྱབ་རེད། འགྲེམས་སྟོན་དེ་འདྲ་བ་བོད་པའི་སྤྱི་ཚོགས་ནང་དང་ཕྱི་ལ་གོ་རྟོགས་ཇི་འདྲ་ཡོད་པའི་སྐོར་བསྟན་འཛིན་བསོད་ནམས་ལགས་ཀྱིས། ད་ལྟའི་སྐབས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདིའི་ལོ་རྒྱུས་འདིའི་སྐོར་ཞེ་དྲག་ཧ་གོ་གི་མི་འདུག་ཨ་ནི་ངས་འདུག་སེ་བལྟས་པ་ཡིན་ན་འདི་ཏོག་ཙམ་ཅིག་བློ་ཕམ་པའི་གནས་ཚུལ་རེད་བསམ་གྱི་འདུག་ར། ག་ཟེར་ན་སྤྱིར་བཏང་གི་ད་རྒྱལ་རབས་ལུང་པ་ག་པར་ཡིན་ནའི་དེ་འདྲའི་ཐོག་གི་ཅིག་ལོ་རྒྱུས་ཡོད་དུས་ར། ཅིག་སྤོབས་པའི་ཐོག་ནས་ཅིག་ང་ཚོས་ཅིག་བཤད་དགོས་ར། ཁྲོམ་དེ་ཚོ་ང་ཚོས་དེ་འདྲ་བྱས་པ་ཡིན། ད་ དེ་ང་ཚོའི་སྤྱི་ཚོགས་ནང་ལ་དེ་བཤད་ཡ་མེད་དུས་ཏོག་ཙམ་ཅིག་བློ་ཕམ་པོ་རེ་ཞིག་འདུག་ར། དེ་ཙང་འགྲེམས་སྟོན་འདི་འདྲ་པོ་ཅིག་རྒྱ་ཆེན་པོ་ཅིག་བསྟན་ཐུབ་ན། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། ཏོག་ཙམ་ཅིག་ཡང་བོད་དོན་གྱི་ཅིག་སྐོར་ལ་ཏོག་ཙམ་བསམ་བློ་གསར་པ་ཅིག་སླེབས་མ་ཡོང་ངས། འདི་འདྲ་ར་ཅིག་བསམ་བློ་འཁོར་སོང་ར། ད་ནི་འདི་ཞུས་ནའི་ར་ཅིག་མཐའ་མ་ལ་འདི་ཞུ་བསམ་སོང་། ད་ལྟའི་ཆ་ལ་ང་ཚོ་བོད་ཀྱི་འཐབ་རྩོད་འདི་ཞི་བའི་ལམ་ངང་འགྲོ་བཞིན་པ་རེད། ཡིན་ད་ཡིན་ར། ག་རེ་ཟེར་ན་ད་དྲག་པོའི་ཐོག་ནས་འགྲོ་ཡ་འདི་ད་དུས་ཚོད་འདི་ཚར་བ་རེད་ར། ཡིན་ནའི་སྔོན་མ་ང་ཚོས་དྲག་པོའི་ལས་ཀ་བྱས་པ་འདི་ང་ཚོས་གཅིག་ཀྱང་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཡང་བསྟན་འཛིན་བསོད་ནམས་ལགས་ཀྱིས་མུ་མཐུད་དུ་འགྲེམས་སྟོན་དེ་ལ་དྭགས་ས་གནས་སུ་གནང་བའི་སྐོར། ད་ལྟའི་ཆ་ལ་ཡིན་ན་ལ་དྭགས་ར་བྱས་ནས་ད་རྒྱ་དམར་གྱིས་བས་ང་ཚོའི་ལ་དྭགས་ཀྱི་ས་མཚམས་བར་དུ་སླེབས་རྗེས་ད་དཀའ་ངལ་ར་ཅིག་དགའ་རོགས་སླེབས་བསྡད་ཡོད་རེད་བ། ཅིག་འདུ་བ་ར་བྱས་ནས་ཏོག་ཙམ་ཉེན་ཁ་སླེབས་ཡོད་རེད་བ། དེ་ཙང་ད་ང་ཚོའི་ལ་དྭགས་ཀྱི་ད་སྤུན་ཟླ་ཚོ་ཡིན་ནའི་ཅིག་བོད་པས་ག་ཚད་མྱངས་པ་རྒྱ་མིའི་འོག་ལ། ཨ་ནི་ང་ཚོ་ཆོས་དང་རིག་གཞུང་གང་ག་ལོ་འདྲ་པོ་འདྲ་པོ་རེད་ར། དེ་ཙང་ཁོང་ཚོ་ར་བྱས་ནས་ཅིག་དེ་ཚོའི་ལུགས་ཤིག་ཏོག་ཙམ་ཅིག་ཧ་གོ་བ་ཡིན་ན། ཁོང་ཚོ་ལ་ཏོག་ཙམ་བསམ་བློ་བཏང་སྟངས་མི་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་ར། ཅིག་སོ་སོའི་ཅིག་ད་ལྟ་ཡོད་པའི་ཆོས་རིག་གཞུང་དེ་ཚོ་ཅིག་གལ་ཆེ་ལོས་དེ་ཧ་གོ། འདི་སྐྱབས་ཡ་གལ་ཆེ་ཤོས་གལ་ཆེ་ལོས་ཡིན་པ་དེ་ཚོ་གང་ག་ལོ་ཧ་གོ་ཡ། འདིའི་ཐོག་ལ་ཏོག་ཙམ་ཅིག་ཀྱང་ཏོག་ཙམ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རི་ཏུ་ས་རིན་དང་བསྟན་འཛིན་བསོད་ནམས་ལགས་གཉིས་ནས་སྐྱོ་དབྱངས་མངར་མོ་ཞེས་པའི་གློག་བརྙན་ཞིག་བཟོས་གནང་ཡོད་པ་དེ་ཕྱི་ཚེས་10་ཉིན་སྟོན་རྒྱུ་ཡིན་པ་རེད་འདུག་འགྲེམས་སྟོན་འགོ་འཛུགས་སྐབས་ལ་དྭགས་སྒྱུ་རྩལ་དང་བརྒྱུད་ལམ་ཚོགས་པའི་ཚོགས་མི་ཞིག་ཨ་མེད་ལགས་ཀྱིས་འགྲེམས་སྟོན་གོ་སྒྲིག་སྐོར་ལ་འགྲེམས་སྟོན་དེ་བསྟན་འཛིན་བསོད་ནམས་ལགས་དང་ནང་མི་གཅིག་གི་སྒྲུང་ཡིན་ན་ཡང་དེ་རྒྱལ་ཁབ་ཅིག་གི་རྒྱལ་རབས་ལོ་རྒྱུས་གལ་ཆེན་པོ་ཞིག་ཡིན་པ་མ་ཟད། ལ་དྭགས་འདྲ་བའི་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ལ་ཡང་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། འགྲེམས་སྟོན་འདི་ཉིད་མི་མང་རྣམས་ནས་གཟིགས་སྐོར་གནང་བར་རིན་མེད་ཡིན་པ་དང་། དེ་ཕྱི་ཟླ་10་པའི་ཚེས་9་བར་སྟོན་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཡང་རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་གྱི་བོད་ཕྲུག་ཚོའི་ཆེད་བོད་ཀྱི་སྐད་ཡིག་རིག་གཞུང་སློབ་སྦྱོང་གི་འཛིན་གྲྭ་གསར་དུ་བཙུགས་པ་དེ་ལ། ཨ་མི་རི་ཀ་དང་ཨོ་སི་ཀྲུ་ལི་ཡ་ནས་བོད་ཕྲུག་ཕོ་མོ་ལྔ་མ་གཏོགས་སློབ་སྦྱོང་གནང་མཁན་བྱུང་མི་འདུག་ཀྱང་། སློབ་ཕྲུག་འདི་དག་གིས་དགའ་མོས་བྱེད་ཀྱི་ཡོད་པའི་གི་རྣམ་པ་ཞིག་ཐོན་གྱི་འདུག་དེའི་སྐོར་ལ་ཞིབ་ཕྲ་གནས་ཚུལ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་རྒྱལ་དུ་ཡོད་པ་གི་བོད་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་གཞན་དང་ཚད་མཉམ་འཐུས་ཤོར་མ་སོང་བ་ཟིག་ཕུལ་བ་དང་ཆབས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གཉེར་གོ་སྐབས་ཚད་ལྡན་ཟིག་ཐོབ་པ་གི་ཆེད། རྒྱ་གར་ནང་རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་ནང་སྐྱེས་འཚར་གྱི་སློབ་ཕྲུག་ཚོར་ཆེད་དམིགས་འཛིན་གྲྭ་གསར་བ་གོ་སྒྲིག་གནང་སྟེ། སྤྱི་ཟླ་8་པ་གི་ཚེས་པ་2་ནས་ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ་བཅས་ནས་བོད་ཕྲུག་བུ་གསུམ་དང་བུ་མོ་གཉིས་སློབ་འཇུག་ཟིན་ཡོད་པ་དང་། རྡ་ཤོད་བོད་ཁྱིམ་གྱིས་སྤྱིར་བཏང་ཕྲུ་གུ་60་ཙམ་འདུག་ས་གི་ཉལ་ཁང་སོགས་གྲ་སྒྲིག་གནང་ཡོད་ནའང་། ཐོ་འགོད་ཀྱི་བོད་ཕྲུག་15་མ་གཏོགས་མེད་པ་ལས་ཕྲུ་གུ་ལྔ་ཕྱིར་འཐེན་གནང་ཟིན་པ་དང་། ཕྲུ་གུ་ལྔ་སློབ་འཇུག་དང་ཕྲུ་གུ་གཉིས་ཅོང་ད་ར་ལ་བཏང་ཡོད་པ། ཕྲུ་གུ་གསུམ་ཡོང་རྒྱུར་བསྡད་ཡོད་པར་བརྟེན། གསར་ཞུགས་ཀྱི་ཕྱི་རྒྱལ་བོད་ཕྲུག་ལྔ་དེ་རྡ་ཤོད་བོད་ཁྱིམ་གྱི་སློབ་ཕྲུག་གཞན་རྣམས་དང་ཉལ་ཁང་སོགས་བསྲེས་ནས་བཞག་ཡོད་པ། རྡ་ཤོད་བོད་ཁྱིམ་གྱི་དགེ་ཆེ་སྤེན་པ་ཚེ་རིང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ང་ཚོ་ཁོང་ཚོ་ཚང་མ་མི་དགེ་བ་དེ་མཉམ་པོ་ཁྲིད་དགོས་རེད་བ། འཛིན་གྲྭ་གཅིག་ནང་ལོགས་ར། ད་སྤྱི་བཏང་གི་ད་དུས་གནས་སྐབས་དུས་བྱས་ཁོ་གཞུག་གུ་ཡང་ག་ལེ་ག་ལེ་ཁོ་འགྱུར་བ་འགྲོ་སྲིད་ཀྱི་རེད་བ། གནས་སྐབས་ད་ཁོང་ཚོ་གནས་ཚད་དེ་གས་དེ་ང་ཚོ་ཞེ་དྲག་ཧ་གོ་བ་མ་རེད་བ། ཁོང་ཚོ་ཁག་ཅིག་ནི་ག་ལབ་དགོས་རེད། བོད་སྐད་ཅིག་གོ་གི་མི་འདུག་ར། ཨ་ནི་སྤུ་གུ་གཅིག་འདུག་ར། ཁོ་བོད་སྐད་གོ་གི་འདུག་གོ་གི་འདུག་ཏོག་ཙམ་ང་ཚོས་བཤད་ར། ཁོ་སྐད་ཆ་ཏོག་ཙམ་གོ་གི་འདུག་ཡང་། གཞན་དག་འདི་གའི་དེ་ཅིག་ག་ལབ་དགོས་རེད། ཁོང་ཚོ་སློབ་གྲྭ་ཁོ་རང་ད་འཛིན་གྲྭ་མཐོ་དམན་མ་འདྲ་མ་འདྲ་ཡོད་པ་སོང་ཙང་ར། ཁོང་ཚོ་གནས་ཚད་གཅིག་པ་མ་རེད་དོ། གནས་ཚད་གཅིག་པ་མེད་དུས་ར། ཨ་ནི་སྤུ་གུ་རེ་རེ་ལ་དགེ་རྒན་རེ་རེ་དེ་ཐབས་ཤེས་བྱེད་ཁག་པོ་ར། ད་བྱས་ཙང་ཁོང་ཚོ་ད་ལྔ་ཆ་ང་ཚོ་འཛིན་ཁང་གཅིག་ནང་མཉམ་པོ་རུ་ཁྲིད་བསྡད་ཡོད་རེད་ལ། ཕྱི་རྒྱལ་གྱི་བོད་ཕྲུག་བུ་མོ་གཉིས་ཀྱི་ཨ་ནེ་ཀརྨ་སྒྲོལ་མ་ལགས་ནས། མོ་རང་གི་ཚ་མོ་གཉིས་ནས་བོད་ཡིག་བོད་སྐད་དུ་སློབ་གཉེར་ཡག་པོ་ཐོབ་ཆེད། ཕ་མ་གཉིས་ལ་རེ་སྐུལ་ཞུས་པ་ལྟར་ཕྲུ་གུ་གཉིས་འདིར་ཆེད་དུ་ཁྲིད་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཨ་ནི་བོད་སྐད་རིག་གཞུང་དོན་དག་ལ་ད་བོད་སྐད་སྦྱང་ཡས་ད་ག་རེ་ཡིན་ནའི་མིན་ནའི་ང་རང་འདི་སྔོན་མ་འདིའི་སློབ་སྐྱོར་ཡིན་ཙང་། ང་རང་གང་ཡོང་ཡོད་ཁོང་ཚོའི་ཕ་མ་ལ་ཞུ་བ་བསྟན་པ་སྤུ་གུ་རིག་གཞུང་དང་བོད་སྐད་དེ་ཚོ་ཡག་པོ་ཤེས་ན། ཕན་ཡོན་ལ་ཕྱི་རྒྱལ་ལ་ཁོ་རང་ཕན་ཐོགས་ཀྱི་རེད་བ། འདི་བྱས་ནས་ཁོང་ཚོའི་ཕ་མ་མཉམ་དུ་གྲོས་བསྡུར་ཡག་པོ་བྱས་ནས་ཨ་ནི་ངས་དེ་ལོ་སྤྲོད་སྲིད་པ་ལ་ཁོང་ཚོ་དེ་བཅུག་ཐུབ་ཡས་ཀྱི་ངས་ཀྱི་ཐབས་ཤེས་འདྲ་པོ་ཞིག་བྱས། ཨ་ནི་ཕ་མ་ཁོ་རང་གཉིས་པས་like very supportive ཁོང་ཚོ་གཉིས་ཡ་ཡུ་སཔོར་ཊིབ་འདུག་ར། རྡ་ཤོད་བོད་ཁྱིམ་དུ་ཕྱི་རྒྱལ་བོད་ཕྲུག་ཚོར་འཛིན་གྲྭ་བཞི་བ་ནས་བརྒྱད་པ་གི་བར་སློབ་སྦྱོང་སྤྲོད་འཆར་ཡོད་པ་དང་། ཕྲུ་གུའི་སློབ་ཡོན་དང་ཟས་གོས་གནས་མལ་གྱི་དོད་ལ་ཟླ་རེར་ཨ་སྒོར་350་རེ་ཕུལ་དགོས་ཤིང་། ཉལ་ས་དང་གསང་སྤྱོད་ཁྲུས་ཁང་ཟ་མ་བཅས་ཆེད་དམིགས་ཡར་རྒྱས་སུ་བཏང་ཡོད་པ་དང་། ད་ལྟ་ཕྲུ་གུ་ཧ་ཅང་ཉུང་ཉུང་མ་གཏོགས་སློབ་ཞུགས་གནང་མེད་པ་ནི། འབྲེལ་ཡོད་ལས་བྱེད་རྣམ་པས་ཐོག་མའི་ཆར་ཕ་མ་མང་བོའི་ཚོད་ལྟའི་ངོ་བོར་གཟིགས་ཏེ། ཕྲུ་གུ་སློབ་ཞུགས་ལ་ཐེ་ཚོམ་གནང་གི་ཡོད་པ་གི་ཚོད་དཔག་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བཞུགས།